ཡ། ཨ་ནི་ང་ད་རིང་སྐད་ཆ་ག་རེ་བཤད་ཡིན་ལབ་ན། ཨོ་ཁེ། ད་རིང་ང་ཁྱོད་ཚོ་ལ་འདི་གཅིག་སྤྲད་ཡིན། ཧོམ་ཝོག་གཅིག་སྤྲད་ཡིན། ཧོམ་ཝོག་ག་རེ་རེད་ལབ་ག་ཧོམ་ཝོག་ག་རེ་རེད་ལབ་ན། ངས་ཀྱི་བི་ཌི་ཡོ་ལྟ་ཚར་ནས་ཁྱོད་ཚོ་ལམ་སང་ཤེལ་སྒོ་ལ་གཅིག་ལྟ་རོགས་བྱེད། ཤེལ་སྒོ་ཡོད་ཨ། ནང་ལ་ཤེལ་སྒོ་ཡོད་རེད། ཤེལ་སྒོ་ཆུང་ཆུང་ཡོད་ཀྱི་རེད། ཤེལ་སྒོ་ཆེན་པོ་ཕུལ་སའིཛ་མི་རར་ཡོད་ཀྱི་རེད། འོ་དེ་ལ་འགྲོ། ཨ་ནི་ཁྱོད་རང་ག་ཅི་ལབ་ན་གདོང་པ་ལ་ལྟ་ཡ། ཨའི་ཀོན་ཊེག་བྱེད། ཁྱོད་རང་གི་གདོང་པ་ལ་ལྟ། ཨའི་ཀོན་ཊེག་བྷི་རེག་མ་བྱེད། ཨའི་ཀོན་ཊེག་བྱེད་ནས་ལྟ་ནས་བསྡད་ར། སེ་ཀེན་སྔོན་ལ་སེ་ཀེན་ཁ་ཤས་ལྟ་ཡི་ར། ཁྱོད་རང་གདོང་པ་དེ་ཚོ་མིག་སྣ་ཁུང་ཁ་གདོང་པ་དེ་ཚོ་ལྟ། ཨ་ནི་ལྟ་ནས་ཁྱོད་རང་ག་ཅི། What do you like about yourself? Three things, okay? Three things you like about self. Example, འདི་ང་ཉི་མ་འདི་ལོ་མང་པོ་སྔོན་ལ་ང་འདི་མི་རར་ཝོག་འདི་བྱས་ཡིན། ཨ་ནི་འདི་ཡོ་ཡོ་ཡག་པོ་ཧེལབ་བྱེད། ཡོ་ཡག་པོ་ཧེལབ་བྱེད་རེད། ང་ཚོ་ཁ་ཅིག་ལབ་ན་ང་ཚོ་ད་བུ་མོ་ཡིན་ན་རེད། ང་ཉི་མ་འདི་ནོ་ཊིས་བྱེད་མ་སོང་ད་ཡ། ཤེལ་སྒོ་ལྟ་ཡོད་ད། ང་རྟག་པར་ཤེལ་སྒོ་ལྟ། མེག་ཨབ་བྱུག་འདི་འདྲ་བྱེད་ཀྱི་ཡོད། But ག་དུས་ཡིན་ནའི་I didn't stop and stare at myself. Stop བྱེད། Take the time, look at yourself. ལྟ། ཡག་པོ་བྱས་ནས་ལྟ། སོ་སོ་ཡ་ཡ། སོ་སོ་ག་རེ་དགའ་ཡི་འདུག་ད་ནམ་རྒྱུན་མང་ཆེ་ག་རེ་རེད་ལབ་ན་ང་ཚོ་ནེ་གེ་ཊིབ་ཐོཊ་སི་སླེབས། ཤེལ་སྒོ་ལྟ་དུས་སྐབས་སུ་ད་ཨོ་ངའི་གི་མིག་འདི་ཏིས་ཆུང་དྲགས་ཤག་ངའི་གི་ཁ་འདི་འདི་འདྲས་འདུག་རོ་ཡ་ཡ། ཀྱི་ངའི་གཟུགས་པོ་ཨེ་འདྲས་འདུག་ལབ་ནས་ར་ནེ་གེ་ཊིབ་ཐོཊ་སི་སླེབས་རེད། འདི་བྱས་ནས་ང་ཚོ་འདི་ནེ་གེ་ཊིབ་དེ་ཚོ་ཆུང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 ་ཨ་ནི་ང་ཚོ་ཅིག་ཀླད་པ་ལ་ཨེ་ཕེག་བྱེད་ཀྱི་འདུག་འདི་རྟག་པར་ནེ་གེ་ཊིབ་ཐོཊ་སི་དེ་ཨེ་འདྲས་བྱས་ནས་རི་པིཊ་བྱེད་དེ་འདུག་ཡ། དེ་བྱས་ནས་ད་རིང་ཁྱོད་ཚོ་ག་རེ་བྱེད་ལབ་ན་བུ་དེ་ཚོ་བི་ནིང་ཡོད་རེད། སོ་རོ་ཀྲུ་བུ་ད་ནམ་རྒྱུན་ཤེལ་སྒོ་བི་ནི་ལྟ་ཡོད་ས་མ་རེད་ར། མང་ཆེ་ཤེལ་སྒོ་ལྟ་ན་བི་ནི་སེ་ཀེན་ཁ་ཤས་ལྟ་ཡི་རེད། ཨ་ནི་བུ་ལ་ངས་ཞེ་དྲག་ཞེ་དྲག་ངས་འདི་ཨིན་སེ་ཀྱུ་རི་ཊི་སི་འདྲ་བོ་དེ་ང་ཞེ་དྲག་ཞེ་དྲག་མཐོང་གི་མི་འདུག་ད་བུ་དེ་ཚོ་more, I think guys are more confident than girls. That's what I think. ཨ་ནི་ཁྱོད་རང་ཚོ་ཤེལ་སྒོ་ལྟ་ནས་ཨེ་འདྲ་ལབ། Three things you like about yourself. Okay? སྔོན་མ་ང་དང་པོ་དང་པོ་འདི་བྱེད་དུས་སྐབས་སུ་I had a really hard time. ང་རང་ང་རང་ལྟ་ཡི་ར། I'm like, what do I like about myself? ཡ་གདོང་པ་ལྟ་ནས། འདི་དང་པོ་ཉིད་ལ་པོ་རོ་སེ་སི་རེད། ག་ལེ་ག་ལེ་དང་པོ་ཉིད་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད་ད་ཡ། ད་འདི་དུས་ཁྱོད་རང་སེམས་པ་བེན་བཅུག་གི་ཡོད་ཀྱི་རེད། ཨོ་ང་ཨེ་འདྲ་འདུག་ང་ཕ་འདྲ་འདུག་ལབ་སེམས་པ་བཅུག་གི་རེད། ཁ་ཤས་ངུ་བེན་སྲིད་ཀྱི་རེད་ད་ཡ། But example ཁྱོད་རང་ཨེ་འདྲ་ལབ། ད་སོ་སོ་ག་ཅིག་གདོང་པ་ཨེ་པི་རེན་སི་ལ་མ་དགའ་ན། ཁྱོད་རང་ལ་སྤུ་གུ་འདྲ་བོ་ཡོད་ན། I am a good dad. I am a good mom. I am a loving husband. Yeah. ཀི། I like my eyes. ཀི། I'm a good person. ད་ག་རེ་ཡིན་ན་ཡོད་ར་ཡ། སོ་སོ་ག་ཅིག་གསུམ་ལའིཀ་དེ་ལབ་རོགས་གྱིས། ཨ་ནི་མིན་བྱས་ནས་ལབ་རོགས་གྱིས། སོ་སོ་བསམ་བློ་བཏང་ག་རེ་དགའ་གི་འདུག་ཁྱོད་རང་མིན་བྱས་ནས་ལབ་རོགས་གྱིས། སྡུག་ག་གསུམ་བསམ་བློ་མ་བཏང་ང་ལོ། ཡག་ག་གསུམ་གཅིག་པོ་བསམ་བློ་བཏང་། འོ་དེ་བསམ་བློ་བཏང་། ཨ་ནི་ཁྱོད་རང་ལབ། ཤེལ་སྒོ་ལ་ལྟ་ནས་ད་ཨེ་འདྲ་བྱས་ནས་ལབ། ཨ་ནི་ལབ་གི་ལབ་གི་སི་མའིལ་བྱས་ནས་ལབ། Okay? སི་མའིལ་བྱས་ནས་ལབ། Oh, I love myself. I think I'm this, you know. I'm proud of myself. Whatever that is, that you know. ང་འདྲ་བོ་ཡིན་ན་ཉི་མ་ཉི་མ་དང་པོ་ཉིད་ལ་ལྟ་དུས་སྐབས་སུ་ཁྱད་མཚར་རོ་ཞིག་ཆགས་སོང་ད་ཡ། I'm like, I don't like anything about myself. ཨེ་འདྲ་ཆགས། But the practice རེད། Next day དེ་ལ་མགོ་ནི་མ་འཇུ་ཤེལ་སྒོ་ལ་གཞན་པ་གསུམ་ལབ། Next day ལ་གཞན་པ་གསུམ་ལབ། ཉི་མ་རྟག་པར་བྱུར་ད་དེ། ཉི་མ་གཅིག་ཕྱིན་ནས་གཡུག་བཞག་ན། It's not an overnight work, okay? This is something you have to do all the time, all the time. This is called tricking your brain. ཧ་གོ་ས། ཁྱོད་རང་ག་ཅིག་མིག་མ་དགའ་ན། ཨོ་ངའི་གི་ཅིག་ད་མིག་སྙིང་རྗེ་དྲགས་ཡོད། ད་ངའི་གི་ཅིག་མིག་ག་འདྲ་སྙིང་རྗེ་འདུག I actually like my eyes. It's different, you know. ཨེ་འདྲ་རོ་ལབ། སོ་སོ་དེ་ག་ས། ཡ་སོ་སོ་སྐོར་ལ་ཡག་པོ་ལབ། ཨ་ནི་འདི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ཀོན་ཕི་ཌེན་སི་ནི་ལབ། ཉི་མ་ཁ་ཤས་རྗེས་ལ་གད་མོ་ཤོར་ནི་ཀོན་ཕི་ཌེན་སི་ལ་ཡི་ར། ག་ལེ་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 འདི་དངོས་གནས་ཆགས་ཡིར། དངོས་གནས་ཆགས་ཡིར་ད། དངོས་གནས་ཆགས་ཡིར་ད་འདི། ཁྱོད་ལབ་གི་ལབ་གི་ལབ་གི་བྱེད་ར་དངོས་གནས་ཆགས་ཀྱི་རེད། ཨ་ནི་འདི་ང་ལབ་ཡིན། ཁྱོད་ཚོ་འདི་ཊ་རའི་བྱེད་རོགས་གྱིས། ཨ་ནི་བ་ལ་བྲིས་ད། What three things you like most about yourself? ང་ལ་ཀོ་མེན་ལ་བྲིས་ད། ཚང་མ་ འོ་འདི་བྲིས་ད་སོ་སོ་བསམ་བློ་བཏང་། What do you like about yourself? འོ་འདི་ལབ་དུས་སྐབས་སུ་ཁྱོད་རང་དང་པོ་ཉིད་ལ་ཤེལ་སྒོར་ལྟ་ནས་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་གཞི་ནས་ཝར་ལ་བྲིས་རོགས། ཨོ་ཁེ། ཨ་ནི་འདི་རྗེས་ལ་ཁྱོད་ཚོ་བྲིས་ཚར་ནི། ཨ་ནི་ངེད་ཀྱིས་ཁྱོད་ཚོ་ལ་ཅིག་གཞན་པ་ཞིག་ལབ་ཡོད།